བའི་བླ་མའི་ཞབས་ལ་གསོལ་བ་འདེབས། སྔགས་ཀྱིས་བདག་ལ་རིག་པ་བསླབ་པ་དང་། རྡོ་རྗེ་དོན་གྱི་མན་ངག་སྦྱིན་པ་དང་། བསླབ་པ་གསུམ་དང་དབང་བསྐུར་བྱིན་བརླབས་པའི། དངོས་བརྒྱུད་བླ་མ་རྣམས་ལ་གསོལ་བ་འདེབས། དེ་ནས་དེ་རིང་ཁྲ་འགུ་མི་ཏྲའི་ཚོགས་པ་ནས་དེ་ནས་ཚིག་ཁ་ཤས་ཤིག་ཏུ་བཤད་དགོས་ཀྱི་འདུག་དེ་ནས་ཁ་སང་བཀའ་ཕེབས་སོང་། དེ་ནས་ཡིན་དུས་སྐབས་སུ་ལ་དེ་ནས་དེ་རིང་གང་ཟེར་ད་ང་རང་གིས་དེ་ནས་ཚིག་ཁ་ཤས་ཤིག་ཞུ་ཡས་ཡིན། དེ་ནས་ཡིན་དུས་སྐབས་སུ་ལ་ད་འདི་གཙོ་བོ་བརྗོད་གཞི་འདྲ་བོ་དེ་ད་ག་རེ་སྟེང་ནས་ཞུ་གི་ཡིན་ལབ་དུས་སྐབས་སུ་ལ། དེ་ནས་གྲྭ་པ་ཡི་དམིགས་ཡུལ་ཟེར་ན་མི་འདུག་གྲྭ་པ་གྲྭ་རྐྱང་གི་དེ་ནས་དམིགས་ཡུལ་འཁྱེར་སྟངས་ག་འདྲ་ག་འདྲ་སྐོར་བ་དེ་དེའི་སྐོར་ལ་དེ་ནས་ང་རང་གིས་ཏོག་ཙམ་ཅིག་ལོ་རྒྱུས་དང་སྦྲགས་ནས་ཏོག་ཙམ་ཅིག་དེ་ནས་སྐོར་ལ་ཅིག་ཞུས་ན་བསམ་དྲན་སོང་། དེ་ནས་ཡིན་དུས་སྐབས་སུ་ལ་དེ་ནས་སྤྱིར་བཏང་ད་ང་རང་ཚོ་ཅིག་གྲྭ་པ་བླ་མ་ཟེར་མཁན་འདི་དེ་ནས་དགོན་པ་ལ་ཡ་དེ་ནས་ཆོས་ལ་ཞུགས། དེ་ནས་ཆོས་ལ་ཞུགས་ཚར་བའི་རྗེས་ལ་དེ་ནས་དགོན་པ་གྲྭ་ཚང་ལ་ཞུགས་ནས་དེ་ནས་གང་ཟེར་རབ་ཏུ་བྱུང་། དེ་ནས་བསྡད་ཡོང་དུས་སྐབས་སུ་ལ་དེ་ནས་ང་རང་ཚོ་གི་དམིགས་ཡུལ་འཁྱེར་སྟངས་སྐོར་དེ་དེ་ནས་དང་པོ་ནས་ཁོ་རང་གཞི་རྩ་ཅིག་ཡག་པོ་ཅིག་ཡོད་པ་ཡིན་ན་དེ་ནས་གྲྭ་པ་བླ་མ་གི་མི་ཚེ་དེ་ཡག་པོ་ཅིག་དང་དེ་ནས་ཆོས་སྒོ་མཐར་ཕྱིན་པ་ཅིག་དེ་ནས་ཕལ་ཆེར་ཡོང་གི་ཡོད་ས་རེད། དེ་ནས་དང་པོ་ནས་ཁོ་རང་དེ་ནས་དམིགས་ཡུལ་འདྲ་པོ་ཟེར་ན་མི་འདུག་དེ་ནས་ཡག་པོ་ཅིག་མེད་པ་ཡིན་ན་དེ་ནས་དེ་ཙམ་ཞིག་གང་ཟེར་གྲྭ་པ་ལ་དེ་བར་ཆད་འདྲ་པོ་དང་དེ་མང་པོ་ཅིག་ཡོང་གི་ཡོད་ས་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ད་དེའི་སྐོར་ལ་དེ་ད་མདོར་བསྡུས་འདྲ་པོ་ཅིག་ང་རང་གང་ཤེས་ཅིག་དེ་ནས་ཅིག་ཞུས་ན་བསམ་དྲན་སོང་། དེ་ནས་ཡིན་དུས་སྐབས་སུ་ལ་ད་ང་རང་ཚོ་ད་ཅིག་གང་ཟེར་གྲྭ་པ་བླ་མ་དེ་ནས་དགོན་པ་ལ་རབ་ཏུ་བྱུང་ཚར་བའི་རྗེས་ལ་དེ་ནས་གཙོ་བོ་དེ་ག་ནས་ག་འདྲ་ཅིག་དགོས་ཀྱི་འདུག་ཟེར་ལབ་དུས་སྐབས་སུ་ལ་དེ་ནས་ང་རང་ཚོ་ད་ལྟ་འདུལ་བ་མེ་ཏོག་ཕྲེང་རྒྱན་ནས་གསུངས་པ་ནང་བཞིན་གྱི་དེ་ནས་དགོན་པ་ལ་ཡང་གྲྭ་པ་བསྡད་པ་ཙམ་གྱིས་ཁོ་རང་དཔེ་སྤྱི་བཏང་སྤྱི་ཡོངས་ཀྱི་ཆ་ནས་དཔེ་མི་སྲིད་ཀྱི་ཡག་པོ་ཅིག་རེད། གང་ཡིན་ཟེར་ན་ད་གྲྭ་པ་བསྡད་པ་ཙམ་གྱིས་ཀྱང་གྲྭ་ཆས་གོན་པ་ཙམ་གྱིས་ཀྱང་རབ་ཏུ་བྱུང་བ་ཙམ་གྱིས་དེ་ནས་ང་རང་ཚོ་གང་ཟེར་ཅིག་མི་དགེ་བའི་ལས་མང་པོ་ཞིག་འགག་འགྲོ་གི་ཡོད་རེད། དེ་ནས་ཡིན་དུས་སྐབས་སུ་ལ་གྲྭ་པ་བསྡད་པ་ཙམ་གྱིས་དཔེ་མི་སྲིད་ཀྱི་ང་རང་ཚོ་ལ་བསོད་ནམས་ཆེན་པོ་གལ་ཆེན་པོ་དེ་ནས་ཕན་ཐོགས་ཆེན་པོ་ཅིག་ཡོད་རེད། རེད་དེ་ཡིན་ན་ཡང་དེ་ནས་དེ་ན་འདུལ་བ་མེ་ཏོག་ཕྲེང་རྒྱན་ནས་གསུངས་པ་ནང་བཞིན་གྱི་ངུར་སྨྲིག་གིས་ཙམ་གྱིས་ཆོག་པའི་བསམ་པ་ནམ་ཡང་མི་བྱའོ་ཞེས་གསུངས་པ་ནང་བཞིན་གྱི་དེ་ནས་ང་རང་ཚོ་ད་ཅིག་གྲྭ་ཆས་གོན་པ་ཙམ་གྱིས་གྲྭ་པ་བསྡད་པ་ཙམ་གྱིས་དེ་ལ་ཞེ་དྲག་ཞེ་དྲག་ང་ཚོ་གི་ག་ཚོད་འགྲིག་གི་ཡོད་མ་རེད། དེའི་སྒང་ལ་ཡང་དེ་ནས་ང་རང་ཚོ་གི་དེ་བསླབ་པ་སློབ་གཉེར་གནང་སྟངས་དང་ཉམས་ལེན་གནང་སྟངས་དེ་ཚོ་ལ་དེ་ནས་ཅིག་སེམས་ཤུགས་སྤར་ནས་དེ་ནས་ཡང་གོང་འཕེལ་དུ་འགྲོ་དགོས་ཀྱི་རེད་མ་གཏོགས་དེ་ནས་གྲྭ་པ་བསྡད་པ་ཙམ་གྱིས་དེ་ནས་ཡོང་གི་མ་རེད། དེ་ནས་ང་ཚོ་འདུལ་བ་མེ་ཏོག་ཕྲེང་རྒྱན་དེ་ནས་གསུངས་འདུག་བ། དཔེ་འདི་ནང་བཞིན་གྱི་དེ་ནས་ང་རང་ཚོ་ད་ལྟ་ག་ཟེར་སློབ་དཔོན་དབྱིག་གཉེན་གྱི་མངོན་པ་མཛོད་ནང་ལ་གསུངས་པ་འདྲ་པོ་ཡིན་ན་དེ་ནས་ག་ཟེར་ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་གསུངས་པ་ནང་བཞིན་གྱི་དེ་ནས་གཞི་ཚུལ་ཁྲིམས་རྣམ་པར་དག་པོ་བསྲུང་། དེའི་སྒང་ལ་དེ་ནས་ཐོས་བསམ་སྒོམ་གསུམ་གྱི་བསླབ་པ་སློབ་གཉེར་ཡག་པོ་གནང་། དེ་ནས་དེའི་སྒང་ལ་དེ་ནས་གང་ཟེར་སྒོམ་ཉམས་ལེན་གནང་ནས་དེ་ནས་ཚེ་དང་སྒྲུབ་པ་མཉམ་པ་བྱས་ནས་དེ་ནས་མངོན་པར་རྫོགས་པར་སངས་རྒྱས་གོ་འཕང་ཐོབ་པའི་གི་དེ་ནས་ང་ཚོ་དམིགས་ཡུལ་དེ་འདྲ་བཟུང་ནས་དེ་ཅིག་འགྲོ་དགོས་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནས་སྤྱི་བཏང་གི་ང་རང་ཚོ་གང་ཟེར་ནས་ད་དེ་རིང་ཁ་སང་འདྲ་པོ་ཡིན་ན་དེ་ནས་ཅིག་གྲྭ་པ་ཆུང་ཆུང་འདྲ་པོ་ཡོད་པ་ཡིན་ན་ཡང་འདི་ལ་ཡང་ང་རང་ཚོ་གི་ད་ཕྱི་གི་དགོན་པ་གི་འགན་འཛིན་རེད། དེ་ག་ནང་བཞིན་གྱི་ཆ་ཚང་གི་དེ་ནས་གང་ཟེར་དགེ་རྒན་རྣམ་པ་རེད། དགེ་བའི་བཤེས་གཉེན་རྣམ་པ་ཆ་ཚང་གི་དེ་ནས་གྲྭ་པ་ཆུང་ཆུང་སྐབས་སུ་ནས་ཀྱང་དེ་ནས་སོ་སོ་ལ་ཡང་དམིགས་ཡུལ་འཁྱེར་སྟངས་བསམ་བློ་བཏང་སྟངས་དེ་ཚོ་ག་ཟེར་དཔེ་བསླབ་དགོས་ཡས་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་འདྲ་པོ་ཅིག་འདུག་མཐོང་གི་འདུག་དཔེར་ན་ང་རང་ཚོ་གི་འཇིག་རྟེན་པ་འདྲ་པོ་ཅིག་ཡོད་པ་ཡིན་ན་དེ་ནས་སྤུ་གུ་ཆུང་ཆུང་སྐབས་སུ་ནས་དེ་ནས་ག་རེ་ཟེར་ན་ཁོ་རང་ཚོ་ལ་ཡང་དེ་ནས་མ་འོངས་པ་ལ་དམིགས་ཡུལ་ག་རེ་རེད། འཇིག་རྟེན་པ་གི་ད་ཅིག་སྤུ་གུ་འདྲ་པོ་དེ་ཚོ་སྐད་ཆ་དྲིས་ཡོང་དུས་སྐབས་སུ་ལ་དེ་ནས་ཁོ་རང་ཚོ་གི་དམིགས་ཡུལ་དེ་ནས་དཔེར་ན་ལོ་7་8་ནས་ཁོ་རང་དམིགས་ཡུལ་ག་རེ་ཡིན་ཟེར་ན་ཁྱེད་མ་འོངས་པ་ལ་ག་རེ་བྱེད་ཀྱི་ཡིན་ཟེར་ལབ་དུས་སྐབས་སུ་ང་མ་འོངས་པ་ལ་ཨེམ་ཆི་བྱེད་ཀྱི་ཡིན། མ་འོངས་པ་ལ་སྲིད་དོན་པ་བྱེད་ཀྱི་ཡིན། དེ་ནས་མ་འོངས་པ་ལ་ང་གང་ཟེར་ད་ཅིག་སྨན་པ་བྱེད་ཀྱི་ཡིན་ལབ་པ་དེ་ནས་ཁོ་རང་ཚོ་གི་མ་འོངས་པ་ལ་ང་དགེ་རྒན་བྱེད་ཀྱི་ཡིན་ལ་སོགས་པ་དེ་འདྲ་གི་དམིགས་ཡུལ་ཅིག་དེ་ནས་ཁོ་རང་ཚོ་སྤུ་གུ་ཆུང་ཆུང་སྐབས་སུ་ལ་དེ་ནས་ཕ་མ་གི་ལམ་སྟོན་དགེ་བའི་བཤེས་གཉེན་གྱི་དགེ་རྒན་གྱི་ལམ་སྟོན་བྱས་ནས་ཁོ་རང་ཚོ་གི་དེ་འདྲ་གི་ཚོར་བ་ཅིག་ཁྱེར་ནས་ཡོང་གི་འདུག་དེ་ནས་ཡོང་དུས་སྐབས་སུ་ལ་དེ་ནས་དཔེར་ན་ང་རང་ལ་དཔེ་བཞག་པ་ཡིན་ན། སྔོན་མ་ང་རང་ད་ཅིག་སྟག་མོ་ལུས་སྦྱིན་ལ་སློབ་སྦྱོང་སྦྱངས་བསྡད་དུས་སྐབས་སུ་ད་ལོ་2000་འདི་ཚོ་གྲྭ་ཚོ་ནང་ལ་ཡོད་རེད། དེ་ དེ་ནས་ཡིན་དུས་སྐབས་སུ་ལ་དེ་ནས་སྟག་མོ་ལུས་སྦྱིན་སློབ་སྦྱོང་སྦྱངས་བསྡད་དུས་སྐབས་སུ་ལ་དེ་དུས་སྐབས་སུ་ལ་བྲམ་ཟེ་གི་དེ་ནས་གྲོང་གསེབ་ཀྱི་སྤུ་གུ་གཉིས་དེ་ནས་སློབ་གྲྭ་གི་སྒྲིག་གཞི་སྒོ་ནས་དེ་ནས་སློབ་གྲྭའི་གུང་སེང་སྐབས་སུ་ལ་ཡར་ལ་སླེབས་སོང་། སླེབས་ཡོང་དུས་སྐབས་སུ་ལ་དེ་ནས་ལོ་ཕལ་ཆེར་7་དང་8་བར་ལ་ཡིན་ས་རེད། སྤུ་གུ་ཆུང་ཆུང་གཉིས་འདུག་གཉིས་ཡོང་དུས་སྐབས་སུ་ལ་དེ་ནས་གང་ཟེར་ཡར་སླེབས་ནས་དེ་ནས་ད་སྐད་ཆ་འདྲ་བོ་བཤད། དེ་ནས་ང་ཁོ་རང་ལ་སྤུ་གུ་གཉིས་ལ་དྲི་བ་བཏང་ཡིན། ག་རེ་བཏང་ཡིན་ལབ་དུས་སྐབས་ལ་ད་ཁྱེད་ཚོ་ད་ནང་སློབ་གྲྭ་འགྲོ་གི་འདུག་སློབ་གྲྭ་འཛིན་གྲྭ་ག་ཚོད་ཡིན། དེ་ནས་ཁྱོད་སློབ་གྲྭ་ཀློག་ནས་མ་འོངས་པ་ལ་དམིགས་ཡུལ་ག་རེ་ཡོད། སྤུ་གུ་དེ་ལ་དྲི་བ་བཏང་ཡིན། བཏང་དུས་སྐབས་ལ་སྤུ་གུ་དེ་ག་རེ་ལབ་སོང་ལབ་དུས་ན་ང་མ་འོངས་པ་ལ་གཞུང་ཕོགས་ཟ་གི་ཡིན། ཟེར་ན་མི་འདུག་ད་གཞུང་གི་ལས་ཀ་ལེན་གི་ཡིན། གཞུང་གི་དེ་ནས་ཕོགས་ཟ་ནས་ལས་ཀ་ལེན་གི་ཡིན། དེ་ནས་འདྲ་བོ་ཅིག་ལབ་སོང་། ལབ་དུས་སྐབས་སུ་ལ་དེ་ནས་ཨོ་དངོས་གནས་སྤུ་གུ་དེ་འདྲ་ཆུང་ཆུང་ལོ་7་8་མ་གཏོགས་ལས་མེད་པ་ཡིན་ནའི་དམིགས་ཡུལ་དེ་འདྲ་ཅིག་འཁྱེར་ནས་འགྲོ་གི་འདུག་ཨ། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནས་ཅིག་ང་རང་ཚོ་བལ་ཡུལ་ལ་བཤད་སྟངས་འདྲ་བོ་ཅིག་ཡོད་རེད། དེ་ནས་ག་རེ་ཟེར་ན་བྲམ་ཟེ་གི་རིགས་དེ་ཚོ་ལ་དཔེ་ཤེས་ཡོན་དེ་ལ་ཅིག་བརྒྱ་ཆ་མཐོ་པོ་འདྲ་བོ་སླེབས་བསྡད་པ་དང་། དེ་ནས་ང་རང་ཚོ་ཧི་མ་ལ་ཡའི་རིགས་རྒྱུད་འདྲ་བོ་ཅིག་ཡོད་པ་ཡིན་ན་དེ་ནས་འདི་ག་ཚོ་གི་ཤེས་ཡོན་ཤེས་ཚད་ལ་ཞེ་ག་མཐོན་པོ་ལ་འགྲོ་མ་ཐུབ་ཡོད་འདྲ་བོ་ཅིག་དེ་ནས་ཅིག་ང་ཚོ་གི་གནས་སྟངས་འདྲ་བོ་དེ་ནས་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཡིན་དུས་སྐབས་ལ་དཔེར་ན་ང་ཚོ་ཧི་མ་ལ་ཡའི་རིགས་རྒྱུད་འདྲ་བོ་ཡིན་དུས་སྐབས་ལ་དེར་ག་རེ་དྲན་སོང་ལབ་དུས་ལ་ཨོ་ད་ཁྱོད་མ་འོངས་པའི་དམིགས་ཡུལ་ག་རེ་ཡོད་ལབ་ན་ཨོ་ད་ང་འཛིན་གྲྭ་ལྔ་པ་དྲུག་པ་ཅིག་ཀློག་བདུན་པ་བརྒྱད་པ་ཅིག་ཀློག་ནས་ད་འདི་ག་ཚོང་འདྲ་རྒྱག་ལས་ཀ་འདྲ་ལེན་བསྡད་ཀྱི་ཡིན། དེ་ནས་འདྲ་བོ་མ་གཏོགས་དེ་ནས་མ་འོངས་པ་ལ་ང་ཨེམ་ཆི་བྱེད་ཀྱི་ཡིན། མ་འོངས་པ་ལ་རྒྱལ་ཁབ་ཀྱི་སྲིད་དོན་པ་བྱེད་ཀྱི་ཡིན་ལབ་པ་དེ་ནི་དམིགས་ཡུལ་འཁྱེར་སྟངས་ལ་ཞེ་དྲག་ཞེ་དྲག་མེད་པ་འདྲ་བོ་ཅིག་དེ་ནས་ཡོང་གི་འདུག་རེད། དེ་ཡིན་ན་ད་དེ་རིང་ཁ་སང་འདྲ་བོ་ཡིན་ན་དེ་ནས་ད་ཏོག་ཙམ་ཡར་རྒྱས་ཕྱིན་ནས་དེ་ལ་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ཡང་དེ་ནས་ད་ཤེས་ཡོན་ཕྱོགས་ལ་ཤུགས་ནུས་པ་འདྲ་བོ་ཅིག་གང་ཐུབ་ཐུབ་འདྲ་བོ་ཅིག་དེ་ནས་བྱས་ཡོད་དེ་ནས་ཅིག་ཚོར་སྣང་འདྲ་བོ་ཅིག་དེ་ནས་བྱུང་སོང་། དེ་འདྲ་ཡོད་དུས་སྐབས་སུ་ལ་ད་ཅིག་ང་རང་ཚོ་དེ་གྲྭ་པ་བླ་མ་ཅིག་བྱས་ཚར་བའི་རྗེས་ལ་དེ་ནས་གང་ཟེར་སོ་སོ་གི་དམིགས་ཡུལ་འཁྱེར་སྟངས་སྐོར་ལ་དེ་ང་རང་ཚོ་དགེ་བའི་བཤེས་གཉེན་རྣམ་པ་རེད། དེ་ག་ནང་བཞིན་གྱི་ཕ་མ་དང་ད་ཅིག་དགོན་པ་སྒྲིག་འཛུགས་རེད། ཆ་ཚང་གིས་དེ་ནས་ད་ཅིག་སྤུ་གུ་དེ་ལ་ཆུང་ཆུང་སྐབས་སུ་ནས་དམིགས་ཡུལ་འཁྱེར་སྟངས་དེ་ལ་ཡག་པོ་ཅིག་བསླབ་དགོས་ཡོད་དེ་དཔེ་གལ་ཆེན་པོ་འདྲ་བོ་ཅིག་རེད་འདུག་དེ་ནས་ཁོང་རྣམ་པ་ལ་དམིགས་ཡུལ་དཔེར་ན་ང་རང་འདྲ་བོ་བྱས་པ་ཡིན་ན་ད་ང་རང་གི་ལོ་རྒྱུས་འདྲ་བོ་ཅིག་ད་དང་སྦྲགས་ནས་ཞུས་བཞག་པ་ཡིན་ན་དེ་ཅིག་ག་ཟེར་ཡག་པོ་འདྲ་ཅིག་ཡོད་ས་རེད། གང་ཡིན་ཟེར་ན་ད་ང་རང་གི་ལོ་རྒྱུས་འདྲ་བོ་འདྲ་བ་ཡིན་ན་ཅིག་ནང་འདྲེས་པ་ཡིན་ན་འདི་ལ་ཡ་དེ་ནས་བསམ་བློ་བཏང་སྟངས་ནོར་བསྡད་པ་དང་ཡང་བསམ་བློ་བཏང་ཕྱོགས་འགའ་ཤས་ནས་ཏོག་ཙམ་ཡག་པོ་ཡོད་པ་དེ་ནས་བྱུང་ཡོད་རེད། དེ་ནས་ཡོད་དུས་སྐབས་སུ་ལ་འདིའི་སྐོར་ལ་དེ་ང་རང་ཚོ་ཅིག་གནས་སྟངས་སྐོར་ཅིག་བཤད་ཐུབ་པ་ཡིན་ན་དེ་ནས་ཡང་འགའ་ཤས་ལ་ཡང་སྤུ་གུ་ཆུང་བ་དང་དེ་ནས་བློ་ད་ཅིག་གྲྭ་པ་གསར་པ་དེ་ཚོ་འདྲ་བ་ཡིན་ན་ཏོག་ཙམ་ད་གང་ཟེར་ད་དམིགས་ཡུལ་འཁྱེར་སྟངས་ཨོ་དེ་འདྲ་ཅིག་དགོས་ཀྱི་འདུག་ཨ་བསམ་ན་འདྲ་བ་ཅིག་དགོས་ས་རེད་བསམ་ག་ཟེར་ཕན་ཐོགས་ཀྱི་རེད་བསམ་དྲན་གྱི་འདུག་དེ་ནས་ཡིན་དུས་སྐབས་སུ་ལ་ད་ང་རང་ཆུང་ཆུང་སྐབས་སུ་ལ་དེ་ནས་གྲོང་གསེབ་ནས་སླེབས། དེ་ནས་འདི་ལ་དགོན་པ་ལ་རབ་ཏུ་བྱུང་ཚར་བའི་རྗེས་ལ་དེ་ནས་ཆུང་ཆུང་སྐབས་སུ་དེ་ནས་སློབ་གྲྭ་དེ་ནས་ང་ཚོ་ཁྲ་འགུ་སློབ་གྲྭ་ཟེར་ནས་ཅིག་ཡོད་རེད། དེ་ལ་སློབ་གྲྭ་འགྲོ་རེད། དེ་ནས་སློབ་གྲྭ་འགྲོ་ཡིན་དུས་སྐབས་སུ་ལ་དེ་ནས་སློབ་གྲྭ་འཛིན་གྲྭ་ད་གཉིས་པ་གསུམ་པ་འཛིན་གྲྭ་ཀློག་པ་རེད། ཀློག་དུས་སྐབས་སུ་ལ་དེ་ནས་ང་རང་གི་བསམ་བློ་བཏང་སྟངས་འདྲ་པོ་ཅིག་ཡོད་རེད། ད་དགེ་བའི་བཤེས་གཉེན་རྣམས་ཀྱི་བསླབ་བྱ་འདྲ་པོ་ཡིན་ན་གང་ཡིན་ན་དེ་ནས་ང་རང་གི་ག་རེ་འདྲ་པོ་ཅིག་དྲན་སོང་ལབ་དུས་ལ་ད་སློབ་གྲྭ་རྩ་ནས་ཀློག་སྙིང་འདྲ་པོ་ཀློག་འདོད་འདྲ་པོ་ཅིག་བྱུང་མ་སོང་། ད་ག་རེ་འདྲ་པོ་ཞིག་ལབ་ཟེར་ན་ང་གྲྭ་པ་རེད། ཡིན་དུས་ག་ལ་གྲྭ་པའི་གི་སློབ་སྦྱོང་དེ་ང་ཤེས་དགོས་ཀྱི་འདུག་ད་འདི་མ་ཤེས་ན་འགྲིག་གི་མི་འདུག་ད་སློབ་གྲྭ་ལ་ནི་འདི་ནས་ང་ཚོ་གི་གྲྭ་པའི་སློབ་སྦྱོང་དེ་ཤུགས་ཆེན་པོ་ཞེ་དྲག་རེད་ཐུབ་ཀྱི་མི་འདུག་ད་ང་སློབ་གྲྭ་དགོངས་པ་ཞུ་གི་ཡིན་ལབ་སློབ་གྲྭ་ནས་དགོངས་པ་མང་པོ་ཞུས་རེད། ཞུས་ནས་དེ་ནས་སློབ་གྲྭ་ནས་དགོངས་པ་ཞུས་ནས་དེ་ནས་ད་སློབ་གྲྭ་དགོངས་པ་ཞུས་ཚར་བའི་རྗེས་ཁྱོད་དམིགས་ཡུལ་ག་རེ་བྱེད་ཀྱི་ཡིན། ད་ང་རང་གིས་ང་རང་ལ་བསམ་བློ་འདྲ་པོ་བཏང་དུས་སྐབས་སུ་ལ་ཨོ་ད་ང་རང་གི་ད་སྤུ་གུ་གི་དམིགས་ཡུལ་འདྲ་པོ་ཞིག་རེད་བ། ད་ང་དགོན་པ་གི་ཞབས་ཕྱི་ཏོག་ཙམ་ཞུ་དགོས་ཀྱི་འདུག་ད་དགོན་པ་ཞབས་ཕྱི་ཞུས་ན་ང་ཚོ་དགེ་རྒན་འདི་ཚོ་བསླབ་བྱ་བྱས་དུས་ལ་དགོན་པ་གི་ཞབས་ཕྱི་ཞུས་པ་ཡིན་ན་ཚོགས་བསགས་སྒྲིབ་པ་སྦྱང་གི་རེད་ཟེར་ལབ་དུས་སྐབས་སུ་ད་ང་ལོ་གཅིག་རིང་ལ་ང་དགོན་པ་གི་དེ་ནས་ཅིག་དེ་དུས་སྐབས་སུ་སྤུ་གུ་ཡིན་དུས་སྐབས་སུ་ལ་ལོ་ང་རང་གི་ལོ་ད་14 15་དེ་པ་རེད། 15་དེ་པ་ཡིན་ས་ཡོད། དེ་ནས་ལས་ཀ་རྒྱ་ཆེན་པོ་བྱེད་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ཟེར་ལབ་དུས་སྐབས་སུ་ལ་ད་དགོན་པ་གི་ད་ཇ་འདྲེ་རྒྱུག་ཡས་ལ་སོགས་པ་དང་སྡེར་མ་འཁྲུ་ཡས་ལ་སོགས་པ་དང་ད་དེ་ཚོ་ད་བྱེད་ཐུབ་ཀྱི་ཡོད་རེད་བ། ད་དེ་ཚོ་ཅིག་ལོ་གཅིག་གཉིས་ལ་དེ་འདྲ་ཞབས་ཕྱི་ཞུ་གི་ཡིན། དེའི་རྗེས་ཚར་བའི་རྗེས་ལ་ད་ང་ད་ཅིག་གྲྭ་པ་ཅིག་ཡིན་དུས་སྐབས་སུ་ལ་ཡང་ཅིག་གྲོང་ཆོག་འདྲ་བོ་ཅིག་མང་པོ་འགྲོ་དགོས་ཀྱི་འདུག་དེ་ནས་ད་ཆོ་ག་ཕྱག་ལེན་སྐོར་ལ་ཏོག་ཙམ་མ་ཤེས་ན་ད་འགྲིག་གི་མི་འདུག་བསམ་དྲན་ནས་དེ་ནས་ད་དེའི་རྗེས་ལ་ང་ལོ་གཉིས་པ་དེ་ལ་ང་ཆོ་ག་ཕྱག་ལེན་སྦྱང་གི་ཡིན། དེའི་རྗེས་ལ་ད་ང་རང་ཡང་དེ་གཅིག་པུ་འགྲིག་གི་མི་འདུག་ད་དེའི་རྗེས་ལ་ང་བཤད་གྲྭ་ལ་འགྲོ་གི་ཡིན། ད་བཤད་གྲྭ་དེ་ཡིན་གཅིག་མིན་གཅིག་ང་ཚར་བ་བྱེད་ཀྱི་ཡིན། བཤད་གྲྭ་ལ་འགྲོ་གི་ཡིན། དེའི་རྗེས་ལ་དེ་ནས་ད་བཤད་གྲྭ་འགྲོ་ཚར་བའི་རྗེས་ལ་དཔེ་ཆ་ད་སློབ་སྦྱོང་ཏོག་ཙམ་ཤེས་ན་དེ་གིས་དེ་ནས་ཡང་ག་ཚད་ང་རང་ཚོ་དགོན་པ་རེད་སྤྱི་ཚོགས་ལ་ཡང་དེ་ནས་ཤེས་ཡོན་གྱི་ཐོག་ནས་ཏོག་ཙམ་ད་ཞབས་ཕྱི་འདྲ་བོ་ཞུ་གི་ཡིན། དེ་ཚར་བའི་རྗེས་ལ་དེ་ནས་ད་ག་ཚད་ང་སྒྲུབ་ཁང་ལ་ཅིག་འགྲོ་གི་ཡིན། དེ་ནས་ད་སྒྲུབ་ཁང་ཅིག་འགྲོ་ཚར་བའི་རྗེས་ལ་ད་ང་མི་ཚེ་འདི་དེ་ནས་ཕལ་ཆེར་འགྲིག་སོང་། ད་དེ་འདྲས་ཅིག་ད་འདི་ག་མཐའ་མ་འདི་ག་རང་ཡིན། ད་སྒྲུབ་ཁང་འགྲོ་ཚར་བའི་རྗེས་ལ་དེ་ནས་ང་དགོན་པ་ལ་དེ་ནས་ད་ཅིག་བསྟན་པ་དགོན་པ་ལ་ཞབས་ཕྱི་ག་ཞུ་ཨེ་ཐུབ་ལྟ་གི་ཡིན་བསམ་སྟེ་དམིགས་ཡུལ་འདྲ་པོ་དེ་འདྲས་འདྲ་པོ་ཅིག་ང་རང་ལ་དུས་སུ་དྲན་སོང་། དེ་དུས་སྐབས་སུ་ན། དེ་དུས་སྐབས་སུ་དྲན་སོང་སྟེ་ཡིན་ན་ཡང་ད་ཅིག་དམིགས་ཡུལ་དེ་ཡག་པོ་ཡིན་མིན་དེ་ནས་ཅིག་གང་ཟེར་ད་སློབ་སྦྱོང་ཅིག་བཤད་གྲྭ་འདྲ་འགྲོ་ནས་སློབ་སྦྱོང་ཤེས་དགོས་ཡས་དང་། སྒྲུབ་ཁང་ལ་འགྲོ་ནས་ཉམས་ལེན་ཤེས་དགོས་ཡས་ལ་སོགས་པ་དང་། དེ་ནས་ཅིག་དེ་འདྲས་ད་གང་གང་གོ་ཚོད་ཀྱི་མིན། ད་ཅིག་ཆེད་ཀྱི་དོ་སྣང་འདྲ་པོ་ཅིག་ལ་དེ་འདྲས་ཅིག་བསམ་བློ་འདྲ་པོ་ཅིག་ཀུན་སློང་འདྲ་པོ་ཅིག་དེ་འདྲས་ཅིག་སླེབས་སོང་། སླེབས་དུས་སྐབས་སུ་ལ་དེ་ནས་དེ་འདྲས་ཅིག་སླེབས་དུས་ལ་དེ་ནས་དེ་འདྲས་ཀྱི་རྣམ་རྟོག་དེ་མང་པོ་སླེབས་ཡོང་དུས་སྐབས་སུ་ལ་ད་ང་དངོས་གནས་གཞན་པ་གང་མེད་ན་ད་ཅིག་འདི་ད་དངོས་གནས་ངའི་ལས་ང་རང་གི་དམིགས་ཡུལ་འདི་ཚོ་འགྲུབ་ཐུབ་པ་ཅིག་བྱེད་དགོས་ཀྱི་འདུག་བསམ་པ་འདི་ནས་གང་ཆུང་ཆུང་སྐབས་སུ་འདི་འདྲས་ཅིག་དྲན་སོང་། དྲན་པ་ནང་བཞིན་གྱི་དེ་ནས་ང་རང་གང་ཟེར་སློབ་གྲྭ་ནས་དགོངས་པ་ཞུས། དགོངས་པ་ཞུས་ནས་དེ་ནས་དགོན་པ་གི་དེ་ནས་ད་ཅིག་གྲྭ་ཚང་ལ་བསྡད་ཡོང་དུས་སྐབས་སུ་ལ་དེ་ནས་གྲྭ་ཚང་གི་ལས་ཀ་ལེན་དགོས་ཀྱི་རེད་ཟེར་ན་ལས་ཀ་ལེན་དུས་ལ་ཤོག་གྲུ་གཡུག་དུས་སྐབས་སུ་ལ་དེ་ནས་ང་དགོན་པ་གི་སྡེར་མ་འཁྲུ་མཁན་ཞིག་བབས་སོང་། བབས་དུས་ལ་དེ་ནས་ལོ་གཅིག་བར་དུ་ལ་དགོན་པ་གི་གྲྭ་ཚང་གི་སྡེར་མ་འཁྲུས། དེ་ནས་བསྡད་དུས་ལ་དཔེ་མི་སྲིད་ཀྱི་དེ་ནས་ང་རང་གི་དམིགས་ཡུལ་དང་པོ་དེ་འགྲུབ་སོང་། ད་སྡེར་མ་འཁྲུ་ཡི་ལས་ཀ་ཡིན་དུས་ལ་ད་དངོས་གནས་ང་རང་ཚོ་གི་ད་ཅིག་སློབ་སྦྱོང་ཡག་པོ་ཏོག་ཙམ་དང་ཉམས་ལེན་ཡག་པོ་ཆགས་པར་བྱེད་པ་ལ་ཚོགས་བསགས་སྒྲིབ་པ་སྦྱང་དགོས་ཀྱི་འདུག་གསུངས་ན་ནི་ད་དགེ་འདུན་པའི་གི་ཞབས་ཕྱི་ཞུ་ཡ་རག་དཔེ་དགའ་པོ་འདྲ་པོ་ཞིག་བྱུང་སོང་། ད་སྤུ་གུ་ཡིན་དུས་སྐབས་སུ་ལ་ཏན་ཏན་ཏོག་ཙམ་གུ་ཡངས་པོ་འདྲ་པོ་ཡོང་གི་ཡོད་རེད་བ། ཏོག་ཏོག་ཙམ་ཅིག་ཆོས་ཕྱོགས་ཀྱི་བསམ་བློ་བཏང་ན་གཅིག་བྱས། གཅིག་ནས་དེ་ནས་ཡང་ཏོག་ཙམ་སྡེར་མ་འདྲ་པོ་འཁྲུས། དེ་ནས་ཡང་ཏོག་ཙམ་ཡར་མར་དེ་རྩེད་མོ་འདྲ་པོ་རྩེ་ལ་དེ་ནས་དགའ་པོ་འདྲ་པོ་ཡོང་དུས་སྐབས་སུ་ལ་ཡང་དཔེ་སྤྲོ་པོ་འདྲ་པོ་ཞིག་བྱུང་སོང་། དེ་ནས་ད་ང་རང་གི་དམིགས་ཡུལ་གཉིས་པ་དེ་ད་ག་རེ་བྱེད་དགོས་ཟེར་ད་དགོན་པ་ལ་ཆོ་ག་ཕྱག་ལེན་འདྲ་པོ་ཅིག་སྦྱང་དགོས་ཀྱི་འདུག་བསམ་ནས་དྲན་སོང་། གང་ཡིན་ཟེར་ན་ད་ཆོ་ག་ཕྱག་ལེན་གང་ཡིན་ཟེར་ད་དགོན་པ་ལ་བསྡད་ཚར་བའི་རྗེས་ལ་གྲོང་ཆོག་འགྲོ་དགོས་ཀྱི་འདུག་དགོན་པ་ནང་ལ་ཚོགས་པ་ཚོགས་དུས་སྐབས་སུ་ལ་ད་འབུད་རྡུང་དཀྲོལ་གསུམ་དང་གཏོར་མ་གཏོར་ཚོགས་དཀར་རྒྱན་ལ་སོགས་པ་དེ་ཚོ་ཆ་ཚང་ཅིག་མེད་པ་ཡིན་ན་ཡང་ཏོག་ཙམ་དཀའ་ངལ་འདྲ་པོ་ཅིག་འཕྲད་བསྡད་ཀྱི་འདྲ་ཅིག་ཡོང་དུས་སྐབས་སུ་ལ་ད་འདིའི་སྐོར་ལ་ལོ་གཅིག་ལ་དེ་ནས་འདི་ཤུགས་རྐྱེན་འདྲ་པོ་ཤུགས་འདྲ་པོ་བརྒྱབ། དེ་ནས་བྱས་ནས་ད་ཆོ་ག་ཕྱག་ལེན་ག་རུ་ག་ཚོད་སྦྱངས། སྦྱང་བ་མ་ཟད་དེ་ནས་ག་ཟེར་སྦྱངས་ཚར་བའི་རྗེས་ལ་དེ་ནས་ང་ད་དམིགས་ཡུལ་གཉིས་པ་དེ་གྲུབ་ཚར་རེད། དེ་འདྲའི་དུས་ལ་ད་ང་བཤད་གྲྭ་ཅིག་འགྲོ་དགོས་ཀྱི་འདུག་བསམ་སྟངས་འདྲ་པོ་ཅིག་ང་རང་གི་བློ་ལ་དེ་འདྲ་ཅིག་དྲན་སོང་། དེ་ནས་དུས་སྐབས་སུ་ན་བློ་བཤད་གྲྭ་འགྲོ་དགོས་འདུག་དྲན་པ་ནང་བཞིན་གྱི་དེ་ནས་གང་ཚོ་དེ་བཤད་གྲྭ་ལ་འཛུལ་ཡས་ཀྱི་དེ་ནས་རྒྱུགས་འདྲ་པོ་ཅིག་ཕུལ་དགོས་ཀྱི་འདུག་རྒྱུགས་ཕུལ་དུས་སྐབས་ལ་དེ་ནས་བཤད་གྲྭ་ལ་ཚུད་སོང་། བཤད་གྲྭ་ཚུད་ནས་དེ་ནས་བཤད་གྲྭ་ལ་ལོ་མང་པོ་ཅིག་ད་ལོ་འགའ་ཤས་རིང་དཔེ་ཆ་ལྟ་ཚར་བའི་རྗེས་ལ་དེ་ནས་ད་བཤད་གྲྭ་གི་ད་ག་ས་བསླབ་པ་མཐར་སོན་ལབ་དགོས་རེད་བ། ག་ནས་ལབ་དགོས་རེད། ད་དེ་བསླབ་པ་བཤད་གྲྭ་དེ་ད་ལོ་ཚད་དེ་ཚང་ཡོང་དུས་སྐབས་སུ་ལ་དེ་ནས་ད་དངོས་གནས་ངའི་དམིགས་ཡུལ་གཉིས་པ་དེ་འགྲུབ་སོང་བསམ་ན་འདྲ་པོ་ཅིག་དྲན་སོང་། རེད་དེ་ཡིན་ན་ཡང་དེ་དུས་སྐབས་སུ་ལ་བཤད་གྲྭ་ཚར་ཡོང་དུས་སྐབས་སུ་ང་རང་ལ་ཚོར་བ་འདྲ་པོ་ཅིག་ག་རེ་ད་དེ་ནས་ཡང་ཚོར་བ་ཏོག་ཙམ་འགྱུར་བ་འདྲ་པོ་ཐེབས་ནས་ག་རེ་འདྲ་པོ་ཚོར་བ་ཅིག་སླེབས་སོང་ལབ་དུས་སྐབས་སུ་ལ། ཨོ་ད་བཤད་གྲྭ་ཀློག་ཟེར་ལབ་པ་དེ་ང་རང་སྔོན་མ་ཆུང་ཆུང་སྐབས་སུ་འདྲ་པོ་ཡིན་ན་ད་བཤད་གྲྭ་ཅིག་ཀློག་ན་ཕལ་ཆེར་འགྲིག་ཚར་སོང་བསམ་བསམ་འདྲ་པོ་ཞིག་ད་ཁོ་པ་སི་ཆགས་ན་འགྲིག་ཚར་སོང་བསམ་བསམ་འདྲ་པོ་ཞིག་དྲན་སོང་སྟེ་དེ་རེད་མི་འདུག་ད་བཤད་གྲྭ་ཀློག་ཚར་བའི་རྗེས་ལ་ཅིག་གང་གང་ཤེས་མ་སོང་། སློབ་སྦྱོང་འདྲ་པོ་ག་བཤད་གྲྭ་དེ་ནས་ལོ་མང་པོ་ཞིག་བསྟར་བ་རེད་དེ་ཡིན་ན་གང་གང་ཞིག་ཤེས་མ་སོང་། ཨོ་དཔེ་ཆ་ཤེས་ཟེར་ནས་ལས་སླ་པོ་རྩ་བ་ཉིད་ནས་རེད་མི་འདུག་དེ་ནས་ཚོ་ག་ཟེར་ལོ་ཁོ་རང་བཅུ་ཕྲག་མང་པོ་ཅིག་ལ་དཔེ་ཆ་བལྟས་ན་མ་གཏོགས་པས་དེ་ནས་ལོ་ག་ཟེར་ལོ་འགའ་ཤས་དཔེ་ཆ་བཏང་པ་ལ་དེ་ནས་གང་གང་ཕན་ཐོགས་ཀྱི་མི་འདུག་དངོས་གནས་ད་ཅིག་མ་ཤེས་བར་དུ་ལ་དཔེ་ཆ་ལྟ་དགོས་ཀྱི་འདུག་ད་དཔེ་ཆ་དངོས་གནས་ཡུན་རིང་པོ་ཅིག་བལྟས་ན་མ་གཏོགས་གང་ཤེས་ཀྱི་མི་འདུག་བསམ་ནས་ད་ང་རང་ང་རང་ལ་ཡང་དེ་ནས་ཅིག་ཤེས་ཀྱི་མི་འདུག་བསམ་པའི་ཚོར་བ་ཅིག་ཤུགས་ཆེན་པོ་ཅིག་སླེབས་མ་སོང་། ང་དཔེ་ཆ་ཤེས་མ་སོང་བསམ་ན་འདྲ་པོ་ཚོར་བ་མ་གཏོགས་ད་ང་ཅིག་ཨོ་ད་དཔེ་ཞེ་པོ་ཤེས་སོང་ད་བསམ་ཚོར་བ་རྩ་བ་ཉིད་ནས་སླེབས་མ་སོང་། དེ་ནས་ཡིན་དུས་སྐབས་སུ་ལ་ད་ང་མུ་མཐུད་ནས་དཔེ་ཆ་ཅིག་ལྟ་དགོས་ཀྱི་འདུག་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་ཚོར་བ་ཅིག་ཏོག་ཙམ་ང་ཚོ་ཚོར་བ་ཁ་ཁ་ཅིག་འདྲ་པོ་ཅིག་དེ་འདྲ་ཅིག་སླེབས་སོང་། སླེབས་པ་རེད་དེ་ཡིན་ན་ཡང་ད་གང་ཟེར་བཤད་གྲྭ་ཚར་ཚར་བའི་རྗེས་ལ་དགོན་པ་སྒྲིག་འཛུགས་ཀྱི་དེ་ནས་གང་ཟེར་དགོན་པ་གི་དེ་ནས་ཞབས་ཕྱི་འདྲ་པོ་དེ་ནས་ཞུ་དགོས་ཀྱི་ཡོད་རེད། དེ་ནས་ཡིན་དུས་སྐབས་སུ་རེད་དེ་ཡིན་ན་ཡང་དེ་ནས་ཅིག་ལོ་དེ་ནས་འདི་རྗེས་ལ་དེ་ནས་ད་དམིགས་ཡུལ་བཞི་པ་ཟེར་ན་མི་འདུག་ད་ང་ཚོ་གང་ཟེར་ན་གང་ཟེར་དགོན་པ་གི་སྒྲིག་འཛུགས་ཀྱི་དེ་ནས་ལས་ཀ་དེ་ཚོ་ད་ཟེར་ན་མི་འདུག་ད་ང་ཚོ་ཤེས་ཡོན་དང་འབྲེལ་བའི་ལས་ཀ་དེ་ནས་ཅིག་སློབ་གྲྭ་དགེ་རྒན་བྱས་ལ་སོགས་པ་དང་དེ་ནས་ཅིག་ད་ལོ་12་13་ཅིག་ད་དགོན་པ་གི་ཞབས་ཕྱི་འདྲ་པོ་ཞུས་དེ་ནས་ཅིག་བསྡད་པ་རེད། དེ་དུས་སྐབས་སུ་འདི་ཡང་དམིགས་ཡུལ་ད་ཅིག་མཐའ་མ་དེ་ལྷག་བསྡད་ཡོད་རེད། ཆུང་ཆུང་སྐབས་སུ་གི་དམིགས་ཡུལ་མཐའ་མ་དེ། དེ་ནས་ཡིན་དུས་སྐབས་སུ་ལ་དེ་ནས་དམིགས་ཡུལ་མཐའ་མ་དེ་ག་རེ་རེད་ལབ་དུས་སྐབས་ལ་ད་དམིགས་ཡུལ་མཐའ་མ་དེ་ད་ང་ཉམས་ལེན་ཅིག་བྱེད་དགོས་ཀྱི་འདུག་ད་ཉམས་ལེན་ཅིག་ཏོག་ཙམ་མ་བྱས་ན་དེ་ནས་ད་ཅིག་ཁ་བཤད་པ་རྐྱང་པ་གིས་འགྲིག་གི་མི་འདུག་ཐོས་བསམ་སྒོམ་གསུམ་ཅིག་ཐོས་བསམ་རྐྱང་པ་གིས་ང་འགྲིག་གི་མི་འདུག་ད་ང་ཉམས་ལེན་ཅིག་ཏོག་ཙམ་བྱེད་དགོས་ཀྱི་འདུག་བསམ་ན་འདྲ་པོ་ཅིག་ད་ག་ཟེར་དེ་དུས་སྐབས་སུ་ཚོར་བ་ཅིག་སླེབས་སོང་། དེ་ཚོར་བ་སླེབས་སོང་དེ་ཡིན་ན་ཡང་ད་དུང་ད་ཅིག་ག་ཟེར་ཉམས་ལེན་བྱས་དུས་སྐབས་ལ་ད་དགོན་པ་གི་སྒྲིག་འཛུགས་ཀྱི་སྒོ་ནས་དེ་ནས་དགོན་པ་གི་ད་ལས་ཀ་མང་པོ་ཅིག་ཡོད་རེད། ལས་བཞིན་པ་རེད། ཡིན་དུས་སྐབས་སུ་ལ་དེ་ནས་ད་ང་ཉམས་ལེན་ཅིག་བྱེད་དགོས་ཀྱི་འདུག་སྒྲུབ་ཁང་ཅིག་འགྲོ་དགོས་ཀྱི་འདུག་བསམ་དྲན་ནས་དྲན་པ་མ་ཟད་ང་རང་ཚོ་ད་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་རྗེ་རིན་པོ་ཆེ་མཆོག་ལ་ཡང་ཡང་སེ་ཡང་སེ་ཞུས་ནས་དཔེ་ཐེངས་མ་བཞི་ཐམ་པ་ཅིག་ཐེངས་མ་བཞི་ལྷག་ཞུས་པ་ཡིན། ད་ང་ཅིག་སྒྲུབ་ཁང་ཅིག་འགྲོ་དགོས་ཀྱི་འདུག་ཉམས་ལེན་ཅིག་བྱེད་དགོས་ཀྱི་འདུག་སྐྱབས་རྗེ་རིན་པོ་ཆེ་ལ་ཐེངས་མ་བཞི། ད་བཞི་ད་དངོས་གནས་མངོན་གསལ་དོད་པོ་བྱས་ནས་སྐྱབས་རྗེ་རིན་པོ་ཆེ་ལ་ཞུས་པ་ཡིན། སྐྱབས་རྗེ་རིན་པོ་ཆེ་དེ་ནས་འགྲིག་གི་རེད། ཡིན་ད་ཡིན། ག་ལེ་ག་ལེ་གནང་དགོས། ག་ལེ་ག་ལེ་བྱེད་ཤོག་དེ་ནས་གསུངས་སོང་། གསུངས་པ་ནང་བཞིན་གྱི་དེ་ནས་ད་ང་རང་ཚོ་གི་དཔེར་ན་མཚམས་མཚམས་ང་ཚོ་དེ་འདྲ་ཡོང་གི་འདུག་བ། ད་ཅིག་སོ་སོ་གི་དམིགས་ཡུལ་འདྲ་བོ་ཅིག་ཡོད་པ་དེ་ལ་དམིགས་ཡུལ་དེ་མ་འགྲུབ་ན་དེ་ནས་ཅིག་ཕ་ད་ང་ཡོང་གི་མི་འདུག་བསམ་ནས་པའི་བློས་བཏང་ནས་དེ་ནས་འགྲོ་མཁན་དེ་ནས་ཡོང་གི་འདུག་དེ་ནས་ཡིན་དུས་སྐབས་སུ་ལ་ད་ཐེངས་མ་གཅིག་གོ་སྐབས་མ་རག་ན་ཐེངས་མ་གཉིས་པ་ལ་ཞུས། ཐེངས་མ་གཉིས་པར་མ་ན་ཐེངས་མ་གསུམ་པ་ཐེངས་མ་བཞི་བར་དུ་ཞུས་ཡོང་དུས་ཐེངས་མ་བཞི་པ་ལ་དེ་ནས་ག་ཟེ་ཅིག་གོ་སྐབས་རག་ནས་དེ་ནས་ལོ་གསུམ་ཕྱོགས་གསུམ་ཅིག་ནས་ད་བག་ཏོ་པུར་ང་རང་ཚོ་སྒྲུབ་ཁང་ལ་ཡང་དེ་ནས་མཚམས་ལ་དེ་ནས་དེའི་གོ་སྐབས་ཅིག་རག་སོང་། དེ་ནས་མཚམས་ལ་དེའི་གོ་སྐབས་རག་སོང་། ད་ང་དམིགས་ཡུལ་མཐའ་མ་དེ་ད་མཚམས་ལ་དེའི་གི་དམིགས་ཡུལ་དེ་འདྲ་བོ་ཅིག་རེད། རེད་དུས་སྐབས་སུ་དེ་ནས་མཚམས་ལ་དེའི་དམིགས་ཡུལ་རག་སོང་། ད་དངོས་གནས་དཔེ་ཡག་པོ་རེད་སོང་བསམ་བསམ་འདྲ་བོ་ཅིག་ང་རང་གི་དམིགས་ཡུལ་ཆུང་ཆུང་སྐབས་སུ་དམིགས་ཡུལ་མང་པོ་ཅིག་ཡོད་རེད། དམིགས་ཡུལ་དེ་ཕལ་ཆེར་ཕལ་ཆེར་ཅན་བར་ཆད་མ་ཡོང་པ་ཅིག་རྒྱུགས་སོང་བསམ་བསམ་དྲན་ནས་དེ་ནས་ང་ཚོ་ལོ་གསུམ་ཕྱོགས་གསུམ་མཚམས་ལ་ཅིག་བསྡད་པ་ཡིན། མཚམས་བསྡད་དུས་སྐབས་སུ་ལ་དེ་ནས་མཚམས་ཅིག་བསྡད་ཡོང་དུས་སྐབས་སུ་ལ་དེ་ནས་གཞི་ནས་ད་ག་རེ་ཅིག་ཚོར་བ་འདྲ་བོ་ཅིག་སླེབས་སོང་། ཡང་འདི་ལ་ཚོར་བ་གསར་པ་འདྲ་བོ་ཅིག་དམིགས་ཡུལ་གསར་པ་འདྲ་བོ་ཅིག་ག་རེ་སླེབས་སོང་ན་ཡ་ད། མཚམས་བསྡད་པ་འདི་ལ་ད་ང་རང་གིས་ཅིག་དང་པོ་ལ་བཤད་གྲྭ་ལ་སློབ་སྦྱོང་སྦྱངས། ད་ནི་ཉམས་ལེན་བྱས་ཡོང་དུས་སྐབས་སུ་ལ་དེ་གི་དེ་བག་ཆགས་ཙམ་ཅིག་བཞག་ཡས་ཙམ་ཅིག་རེད་མ་གཏོགས། བཤད་གྲྭ་ལ་ལྟ་ནས་སློབ་སྦྱོང་ནི་གང་གང་ཤེས་མ་སོང་། ད་ལོ་བཞི་ཙམ་ཉམས་ལེན་བྱས་པ་ལ་དེ་ནི་ཉམས་ལེན་གང་གང་ཅིག་ཤེས་མ་སོང་། ད་ཆོས་ལ་ཡ་དེ་ཅིག་ནང་དོན་རིག་པ་ལ་ཡ་དེ་ནི་བག་ཆགས་ཙམ་ཅིག་བཞག་སོང་མ་གཏོགས་དཔེ་མི་སྲིད་ཤེས་སོང་བསམ་པའི་ཚོར་བ་རྩ་བ་ཉིད་སླེབས་མ་སོང་། དེ་ནས་ཡིན་དུས་སྐབས་སུ་ལ་ད་ཨོ་ད་ང་ཚོ་གི་ཐོས་བསམ་སྒོམ་གསུམ་བྱས་ཏེ་དེ་ནས་ལོ་ཚད་ཅིག་གི་རེད་མི་འདུག་ཨ། དེ་ནས་ང་རང་ཚོ་གི་དམིགས་ཡུལ་རྒྱ་ཆེན་པོ་ཞིག་སོང་། དེ་ནས་ད་ཚེ་དང་སྒྲུབ་པ་མཉམ་པ་ཟེར་ན་མི་འདུག་མ་ཤི་བར་དུ་ལ་སློབ་སྦྱོང་སྦྱང་ཉམས་ལེན་བྱེད་དགོས་ཀྱི་འདུག་ཨ་བསམ་བསམ་འདྲ་པོ་ཅིག་ང་རང་ལ་དེ་ནས་གཞི་ནས་ཚོར་བ་འདྲ་པོ་ཅིག་དེ་ནས་སླེབས་སོང་། ད་ཉམས་ལེན་ཅིག་བྱེད་དགོས་ཀྱི་འདུག་ཉམས་ལེན་དེ་ད་ལོ་ལྔ་དྲུག་གི་དེ་ནས་གང་གང་ཆགས་ཡ་རེད་མི་འདུག་འདི་ལ་བག་ཆགས་ཙམ་ཅིག་རེད་མ་གཏོགས་དཔེ་མི་སྲིད་ཀྱི་ཉམས་ལེན་ཡག་པོ་ཅིག་ནི་ཆགས་ས་མ་རེད་བསམ་བསམ་དྲན་སོང་། དེ་ནས་དུས་སྐབས་སུ་ལ་ད་ནི་ཅིག་སྒྲུབ་ཁང་ཅིག་ཚར་བ་རེད། སྒྲུབ་ཁང་ཚར་ཡོང་དུས་སྐབས་སུ་ད་ལོ་བཞིའི་རིང་ལ་ང་ཚོ་ད་སྒྲུབ་ཁང་ཚར་ནས་ཚར་ཡོང་དུས་སྐབས་སུ་ལ་དེ་ནས་ད་ཉམས་ལེན་ག་ཚོད་ཅིག་ཤེས་སོང་བསམ་ང་རང་ལྟ་ཡོང་དུས་ལ་གང་གང་ཡང་ཉམས་ལེན་དུ་མི་འདུག་དེ་ནས་དུས་ལ་ད་ཅིག་ང་རང་ཚོ་བསྙེན་པ་རེད། བསྐྱེད་རིམ་དང་རྫོགས་རིམ་འདི་ཚོ་ལ་ཡང་འབྲེལ་འཇོག་ཙམ་ཅིག་འབྲེལ་འཇོག་གི་བསྙེན་པ་ཙམ་ཅིག་རེད་མ་གཏོགས་པའི་དེ་ནས་གང་ཟེར་རེད་ཅིག་ཉམས་ལེན་དང་ཉམས་ལེན་གྱི་རྟོགས་པ་ལ་སོགས་པ་འདི་ཚོ་གང་གང་ཅིག་ང་རང་ལ་ཤར་མ་སོང་། དེ་མ་ཤར་ཡས་དེ་དེ་ནས་ཅིག་ང་རང་ལ་སློབ་སྦྱོང་ཡག་པོ་ཞེ་དྲག་མ་ཆགས། ཉམས་ལེན་ཡག་པོ་མ་ཆགས་ཡས་དེ་ཡང་དེ་ནས་དགོན་པ་སྒྲིག་འཛུགས་ཟེར་ད་དཔེ་ང་རང་ཚོ་བཀའ་དྲིན་མཚུངས་ཟླ་མ་མཆིས་པའི་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་མཆོག་དང་དེ་ག་ནང་བཞིན་གྱི་གྲྭ་ཚང་དེ་གྲྭ་ཚང་རིན་པོ་ཆེ་འདི་གིས་དེ་ནས་ཐུགས་རྗེ་བཀའ་དྲིན་གྱིས་དངོས་གནས་ཁོ་རང་སོ་སོ་གིས་ཅིག་འཇོན་སོང་ན། དེ་ནས་དངོས་གནས་མཐུན་རྐྱེན་ཟེར་ན་མི་འདུག་ད་སློབ་སྦྱོང་རེད་ཉམས་ལེན་རེད་གང་ཅིའི་ཐོག་ལ་ཡང་སོ་སོ་གིས་འཇོན་ན་དངོས་གནས་ཁོ་རང་ཚེ་དང་སྒྲུབ་པ་མཉམ་ཐུབ་པའི་གི་དེ་ནས་གི་མཐུན་རྐྱེན་ཡོད་རེད་དེ། ཡིན་ན་ཡང་ང་རང་གི་ལེ་ལོ་དང་དེ་ནས་གང་ཟེར་ཅིག་སོ་སོ་གི་དེ་ནས་ཤེས་རབ་དང་དེ་ཚོ་གི་མ་འདང་བའི་རྐྱེན་གྱིས་དེ་ནས་ད་ན་ཅིག་ད་དེ་འདྲའི་འདྲ་པོ་ཆགས་བསྡད་རེད་མ་གཏོགས་དེ་ནས་ཡག་པོ་མ་ཆགས་ཡས་ཅིག་དེ་འདྲའི་འདྲ་པོ་ཅིག་ང་རང་གིས་མ་འཇོན་ནི་རེད་མ་གཏོགས་པའི་དགོན་པ་སྒྲིག་འཛུགས་དང་བླ་མ་གིས་གང་ཟེར་མ་འཇོན་པ་རྩ་བ་ཉིད་ནས་མི་འདུག་བསམ་ནས་ང་རང་གི་དེ་ནས་ཚོར་བ་ཅིག་སླེབས་སོང་། དེ་ནས་ཡིན་དུས་སྐབས་སུ་ལ་དེ་ནས་ད་གང་ཟེར་སྒྲུབ་ཁང་ཚར་ནས་དེ་ནས་ཡང་མུ་མཐུད་ནས་དེ་ནས་ཅིག་གང་ཟེར་ད་ང་སྔོན་མ་ད་ཅིག་སྒྲུབ་ཁང་ཚར་སྒྲུབ་ཁང་ཚར་ཟེར་བ་ཅིག་ད་ང་དངོས་གནས་ཁོ་རང་འགྲིག་སོང་བསམ་ན་ཅིག་སྔོན་མ་དེ་འདྲ་ཡོད་རེད་དེ་ད་རྩ་བ་ཉིད་ནས་དེ་འདྲ་རེད་མི་འདུག་སྒྲུབ་ཁང་ཚར་ནས་ཡང་ད་དུང་ཅིག་སློབ་སྦྱོང་སྦྱང་ཡས་གོ་སྐབས་རག་ན་སྦྱང་ཨེ་ཐུབ་ལྟ། དེ་ནས་ཉམས་ལེན་བྱས་ན་ཉམས་ལེན་བྱེད་ཨེ་ཐུབ་ལྟ་ཡས་ཀྱི་རེ་བ་འདྲ་པོ་བྱེད་བསྡད་ཀྱི་ཡོད་རེད་དེ། ཡིན་ན་ད་དེ་འདྲ་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ཡིན་དུས་སྐབས་སུ་ལ་ད་ང་རང་ཚོ་གཙོ་བོ་ད་གང་ཟེར་ན་སྤུ་གུ་ཆུང་ཆུང་སྐབས་སུ་ནས་དམིགས་ཡུལ་འཁྱེར་སྟངས་འདི་ལ་དང་པོ་ནས་ཁོ་རང་ང་ཚོ་གི་ངོ་སྤྲོད་བྱེད་དགོས་དེ་དཔེ་གལ་ཆེན་པོ་འདྲ་པོ་ཞིག་རེད་འདུག་དེ་ནས་དམིགས་ཡུལ་འདྲ་པོ་ཞིག་བཟུང་སོང་ན་དེ་ནས་སྤུ་གུ་ཆུང་ཆུང་འདྲ་པོ་ཡིན་ན་སོ་སོ་གི་ཁྱོད་རང་དམིགས་ཡུལ་དེ་འདྲ་རེད་ད་ལབ་ཡོང་དུས་ལ་དེ་ནས་སྤུ་གུ་ཆུང་ཆུང་དེ་ཚོའི་སྐབས་སུ་ནས་དེ་ནས་སོ་སོ་གི་དམིགས་ཡུལ་ཞིག་བཟུང་ཡོང་དུས་སྐབས་སུ་ལ་དེ་ནས་སོ་སོ་གི་མཚམས་མཚམས་ལ་ལས་གང་ཟེར་དམིགས་ཡུལ་དེ་མ་འགྲུབ་ན་ཡང་ད་དུང་གཅིག་འགྲུབ་ཨེ་ཐུབ་ལྟ་ནས་སེམས་ཤུགས་བྱས་ནས་ལྟ་ཡོང་དུས་སྐབས་སུ་དེ་ནས་དམིགས་ཡུལ་ཏག་ཏག་ཞིག་སོ་སོ་གི་ད་དམིགས་ཡུལ་དེ་འགྲུབ་ཐུབ་པ་ཅིག་དེ་ཡོང་གི་འདུག་དེ་ནས་དེ་རིང་ཁ་སང་འདྲ་པོ་ཡིན་ན་ང་རང་ཚོ་དམིགས་ཡུལ་ཞེ་དྲག་སྤུ་གུ་ཆུང་ཆུང་སྐབས་སུ་དམིགས་ཡུལ་ཞེ་དྲག་མ་ལབ་དུས་སྐབས་སུ་ལ་དེ་ནས་ཁོ་ཏོག་ཙམ་སློབ་སྦྱོང་ཡག་པོ་ཏོག་ཙམ་སྦྱངས། དེ་ནས་ཁོ་ཁྱོད་དམིགས་ཡུལ་གང་ཡིན་ཟེར་ན་ཧ་གོ་མ་སོང་། དེ་ནས་འདྲ་པོ་ཅིག་སྤུ་གུ་དེ་ཚོ་མང་པོ་ལབ་ཡོང་དུས་སྐབས་སུ་ལ་དེ་ནས་ ལྟོས་ཆེན་པོ་ཆགས་པ་དང་སོ་སོ་གི་དམིགས་ཡུལ་གང་གང་མེད་དུས་སྐབས་སུ་ལ་དེ་ནས་གཅིག་སོ་སོ་གི་རེ་བ་འདྲ་བོ་ཅིག་བརྒྱབ། འགྲོ་ས་འདྲ་བོ་ཅིག་རེ་བ་བརྒྱབ། དེ་ལ་མ་སླེབས་དུས་སྐབས་སུ་དེ་ནས་གཡུག་ནས་དེ་ནས་འགའ་ཤས་ཀྱིས་དེ་ནས་སྐྱ་ལ་ཕབ་འགྲོ་ཡ་ལ་སོགས་པ་དང་། འགའ་ཤས་ཀྱིས་དགོན་པ་གཡུག་ནས་འགྲོ་ཡ་ལ་སོགས་པ་དང་། དེ་ནས་འགའ་ཤས་ཀྱིས་དེ་ནས་ད་ཅིག་དཔེར་ན་སོ་སོ་སློབ་སྦྱོང་སྦྱང་ང་ཐེངས་མ་གཅིག་ཞུས། ཐེངས་མ་གཉིས་ཡིན་སུ་ཐེངས་མ་གཉིས་མ་རན་ན་དེ་ནས་གཡུག་བཞག་ཡ་ལ་སོགས་པ་དེ་འདྲ་གི་ད་མང་པོ་ཅིག་ཆགས་ཡ་དེ་སོ་སོ་གི་དང་པོ་ཆུང་ཆུང་སྐབས་སུ་ནས་དམིགས་ཡུལ་དེ་ཡག་པོ་བཟུང་མ་ཐུབ་པའི་གི་དེ་གི་ད་ཅིག་ག་ཟེར། ནོར་འཁྲུལ་འདྲ་པོ་ཅིག་ནོར་བ་འདྲ་པོ་ཅིག་རེད་བསམ་འདུག་སོ་སོ་གི་དམིགས་ཡུལ་ཅིག་ཡོད་ན་དེ་ནས་དངོས་གནས་ཁོ་རང་རྐྱེན་བར་ཆད་ག་ཚོད་ཡོད་པ་ཡིན་ན་ཡང་དེ་ནས་དེ་ལ་ག་ཟེར་ལྡོག་ཏུ་མེད་པ། ད་ང་དམིགས་ཡུལ་དེ་འདི་ཡོད། དེ་ནས་ཡོད་དུས་ལ་དེ་ད་ཅིག་མ་ཚར་གི་མ་འགྲུབ་ཀྱི་བར་དུ་ལ་དེ་ནས་ཁོ་ཐེངས་མ་དཔེར་ན་ག་ཟེར་ཐེངས་མ་ག་ཚོད་ཀྱི་དཀའ་ངལ་འཕྲད་ན་ག་ཚོད་ཀྱི་འགྲོ་མ་ཐུབ་པ་དེ་ནས་ཆགས་སོང་ན་ཡང་དེ་ནས་དེ་ལ་སེམས་ཤུགས་འདྲ་པོ་ཅིག་འཕར་ནས་དེ་ནས་ཁོ་ཨུ་ཚུགས་ཅིག་བརྒྱབ་ཡོང་དུས་སྐབས་ལ་དེ་ནས་སོ་སོ་གི་དེ་དམིགས་ཡུལ་འདྲ་པོ་ཅིག་ནས་དེ་ནས་ཡག་པོ་ཅིག་འགྲུབ་འགྲོ་གི་ཡོད་ས་རེད། དེ་ནས་ཡིན་དུས་སྐབས་སུ་ལ་དེ་ནས་ཚོ་ད་ང་རང་ཚོ་གི་ད་དཔེ་གལ་ཆེན་པོ་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ཡིན་དུས་སྐབས་སུ་ལ་དེ་ནས་ང་རང་ཚོ་ད་ཅིག་ག་ཟེར་ད་མདོར་བསྡུས་ནས་བཤད་པ་ཡིན་ན་གྲྭ་པ་བླ་མ་ཟེར་མཁན་དེ་ང་ཚོ་དམིགས་ཡུལ་འདྲ་པོ་ཅིག་ག་འདྲ་འདྲ་པོ་ཅིག་འཁྱེར་དགོས་ཀྱི་འདུག་ཟེར་ལབ་དུས་སྐབས་སུ་ལ། དེ་ནས་ག་ཟེར་ད་དམིགས་ཡུལ་འདི་ལ་འཁྱེར་སྟངས་འདྲ་པོ་ཡིན་ན་རབ་འབྲིང་ཐ་མ་གསུམ་འདྲ་པོ་ཅིག་ང་ཚོ་དགོས་ཀྱི་ཡོད་ས་རེད་བསམ། ནམ་རྒྱུན་ང་ཚོ་ང་རང་གི་ཐུགས་སུ་དྲན་བསྡད་ཀྱི་ཡོད། དེ་ནས་ཡིན་དུས་སྐབས་ལ་ད་རབ་འདྲ་པོ་བྱུང་བ་ཡིན་ན་ད་དམིགས་ཡུལ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་ལབ་དུས་ལ་དེ་ནས་ད་ང་རང་གི་བསླབ་པ་སློབ་གཉེར་དང་ཉམས་ལེན་བྱས་ནས་མ་འོངས་པ་ལ་དེ་ནས་ག་ཟེར་སངས་རྒྱས་ཀྱི་བསྟན་པ་སྤྱི་དང་དེ་ག་ནང་བཞིན་གྱི་སེམས་ཅན་ལ་ཕན་པ་ཅིག་སྒྲུབ་ཐུབ་དགོས་ཅིག་སངས་རྒྱས་བསྟན་པ་སྤྱི་ལ་ཕན་ཐོགས་པ་ཅིག་ངས་བྱེད་དགོས་ཀྱི་འདུག་བསམ་བསམ་འདྲ་པོ་ཅིག་ང་ཚོ་ལ་དམིགས་ཡུལ་དེ་ནས་འཁྱེར་ནས་དེ་ནས་ཅིག་བྱེད་དགོས་ཀྱི་ཡོད་ས་རེད། སྤྱིར་བཏང་ང་ཚོ་གི་ཐེག་པ་ཆེན་པོ་གི་གཞུང་ནང་ལ་བཤད་པ་ཡིན་ན་དེ་ནས་ང་རང་ཚོ་ག་ཟེར་དམིགས་ཡུལ་ངོ་མ་དེ་ག་རེ་རེད་ཟེར་ན་སེམས་ཅན་ལ་ཕན་པ་སྒྲུབ་པའི་ཆེད་དུ་རེད་ཟེར། དམིགས་ཡུལ་ངོ་མ་དེ་ང་རང་ཚོ་སངས་རྒྱས་གོ་འཕང་ཐོབ་པའི་མ་རེད། དེ་ནས་ནམ་རྒྱུན་བླ་མ་གོང་མ་དེ་ཚོ་དེ་ནས་གསུང་གི་འདུག་ང་ཚོའི་གི་དམིགས་ཡུལ་ངོ་མ་ནི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་མ་རེད། དམིགས་ཡུལ་ངོ་མ་ནི་སེམས་ཅན་ལ་ཕན་བདེ་སྒྲུབ་པའི་ཆེད་དུ་རེད། ད་སངས་རྒྱས་གོ་འཕང་ཐོབ་པའི་དེ་ག་རེ་བྱས་ནས་ཐོབ་དགོས་ཀྱི་ཚུལ་ལབ་དུས་ལ་སེམས་ཅན་ལ་ཕན་བདེ་སྒྲུབ་པའི་ཆེད་དུ་ང་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་འདུག་ཨོ་དེ་ཡིན་དུས་སྐབས་སུ་ལ་ང་རང་ཚོ་ནམ་རྒྱུན་ནས་ལབ་བསྡད་ཀྱི་རེད་བ། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བའི་ཆེད་དུ་ལ་བདག་རང་ཉིད་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ལབ་དུས་ལ་ད་ངའི་སངས་རྒྱས་གོ་འཕང་ཐོབ་ཡས་ཀྱི་དམིགས་ཡུལ་ངོ་མ་ག་རེ་རེད་ཟེར་ན་སེམས་ཅན་ལ་ཕན་བདེ་སྒྲུབ་པའི་ཆེད་དུ་ཡིན། དེ་ནས་ཡིན་དུས་སྐབས་ལ་སོ་སོ་གིས་དེ་ནས་བསླབ་པ་སློབ་གཉེར་གནང་ཡས་དང་ཉམས་ལེན་བྱས་དེ་ཡང་དེ་ནས་གྲྭ་པ་དེ་ལ་དམིགས་ཡུལ་ངོ་མ་དེ་ད་མ་འོངས་པ་ལ་ཡ་ཅིག་བསྟན་པ་དང་དེ་ནས་སེམས་ཅན་ལ་ཕན་ཐོགས་ཐུབ་པ་ཅིག་འབྱུང་བར་ཤོག་ཅིག་བསམ་པ་དེ་ནས་ཀྱི་དམིགས་ཡུལ་འཁྱེར་ནས་སློབ་སྦྱོང་སྦྱང་ཡས་ཅིག་དམིགས་ཡུལ་དེ་ནས་འཁྱེར་ནས་ད་བྱེད་དགོས་ཡས་དེ་ད་དམིགས་ཡུལ་ཨང་ཀི་དང་པོ་འདྲ་པོ་དེ་འདྲ་དགོས་ཀྱི་ཡོད་ས་རེད་བསམ་དྲན་གྱི་འདུག་ད་དམིགས་ཡུལ་གཉིས་པ་འདྲ་པོ་ཅིག་ཡོད་ན་ད། གང་ར་ཡང་ང་རང་ཚོ་སློབ་སྦྱོང་སྦྱང་ཉམས་ལེན་བྱས་པ་ཡིན་ན་ཡང་ད་ང་རང་ཚོ་བསམ་བློ་དང་པོ་ནས་ཁོ་རང་ད་གིན་ང་རང་གི་དམིགས་ཡུལ་འདྲ་པོ་ཡིན་ན་སྤུ་གུ་ཆུང་ཆུང་གི་དམིགས་ཡུལ་རེད། དེ་ནས་གང་ཟེར་ང་གཅིག་པཱ་སི་འདྲ་པོ་ཅིག་ཆགས། རྒྱུགས་སྤྲོད་ཅིག་ལེན་ན་ད་ཕལ་ཆེར་འགྲིག་སོང་བསམ་ན་འདྲ་པོ་ཅིག་ཡོད་རེད་དེ། དེ་ནི་རྩ་བ་ཉིད་ནས་ཡིན་ས་མ་རེད། དང་པོ་ནས་དམིགས་ཡུལ་འཁྱེར་དུས་སྐབས་སུ་ནས་ཀྱང་དེ་ནས་ང་ཅིག་ཤེས་དགོས་ཀྱི་འདུག་སློབ་སྦྱོང་ཡིན་ན་ང་ཤེས་དགོས་ཀྱི་འདུག་ཉམས་ལེན་ཡིན་ན་ཉམས་ལེན་རྟགས་ཐོན་པ་ཞིག་བྱེད་དགོས་ཀྱི་འདུག་བསམ་དེ་འདྲ་ཞིག་དམིགས་ཡུལ་ཡོད་པ་ཡིན་ན་དེ་ནི་ཁོ་རང་གི་སེམས་ཤུགས་ལས་ཀ་ལེན་སྟངས་སྐོར་ལ་དཔེ་མི་སྲིད་ཀྱི་ཁྱད་པར་འགྲོ་གི་ཡོད་ས་རེད། ད་ང་རང་དང་པོ་ཆུང་ཆུང་ང་ཡི་གི་དམིགས་ཡུལ་འདྲ་པོ་ཡིན་ན་ང་བཤད་གྲྭ་ཅིག་ཚར་དགོས་ཀྱི་འདུག་བསམ་བསམ་དྲན་པ་རེད་མ་གཏོགས་ང་དཔེ་ཆ་ཅིག་ཤེས་དགོས་ཀྱི་འདུག་བསམ་ན་དམིགས་ཡུལ་མེད་དུས་སྐབས་སུ་ལ་བཤད་གྲྭ་ཚར་ན་ངའི་དམིགས་ཡུལ་འགྲུབ་ཚར་རེད། དེ་ནི་ངའི་ལས་ཀ་ཚར་ཚར་རེད་བ། དེ་འདྲ་ཞིག་བསམ་བློ་བཏང་སྟངས་ཅིག་སླེབས་བསྡད་ཀྱི་འདུག་ད་དེ་འདྲ་ཡིན་ས་མ་རེད། ད་ང་ཚོ་གི་བསམ་བློ་བཏང་སྟངས་དེ་ཡིན་པ་དེ་ལ་ང་དཔེ་ཆ་ཤེས་དགོས་ཀྱི་འདུག་བསམ་ན་འདྲ་པོ་ཡིན་ན་ད་དཔེ་ཆ་མ་ཤེས་བར་དུ་ལ་ཁོ་དམིགས་ཡུལ་དེ་འགྲུབ་ཡོད་མ་རེད། དམིགས་ཡུལ་མ་འགྲུབ་དུས་སྐབས་ལ་དཔེ་ཆ་མ་ཤེས་བར་དུ་ལ་ཁོ་གིས་ཅིག་ཨུ་ཚུགས་རྒྱབ་བསྡད་ཀྱི་ཡོད་ས་རེད། དཔེར་ན་ང་ཚོ་བཤད་གྲྭ་ཚར་ན་ཡང་འདྲ་སློབ་སྦྱོང་ཚར་ན་འདྲ་མ་ཚར་ན་ཆ་ཚང་ལ་དཔེ་ཆ་དེ་མ་ཤེས་བར་དུ་ལ་ཨུ་ཚུགས་ཅིག་རྒྱབ་དགོས་དགོས་དེ་འདྲ་ཞིག་ཡོང་གི་ཡོད་ས་རེད། ཉམས་ལེན་འདྲ་པོ་ཡིན། ཉམས་ལེན་གྱི་རྟགས་དེ་ད་ང་ཚོ་གི་ང་རང་ང་ད་གིན་ངའི་གི་དམིགས་ཡུལ་འདྲ་པོ་ཡིན་ན་ང་ཉམས་ལེན་དེ་ལོ་གསུམ་ཕྱོགས་གསུམ་ཚར་ན་ད་ངའི་དཔེ་ཆ་དམིགས་ཡུལ་འགྲུབ་སོང་བསམ་ན་འདྲ་པོ་ཅིག་རེད་དེ། དེ་འདྲ་ཡང་ཡིན་ས་མ་རེད། ད་གང་ཟེར་ང་ཡིན་གཅིག་མིན་གཅིག་ད་ཉམས་ལེན་ཅིག་གྲུབ་པ་ཅིག་ཐོབ་དགོས་ཀྱི་འདུག་ཉམས་ལེན་ཅིག་རྟགས་ཐོན་མ་འདོན་དགོས་ཀྱི་འདུག་བསམ་ན་འདྲ་པོ་ཡིན་ན་དེ་རྟགས་དང་གྲུབ་པ་དེ་མ་ཐོབ་ཀྱི་བར་དུ་ལ་འདི་གང་ཟེར་ད་ལོ་10་15་ག་ཚོད་འགོར་ན་འགོར་དེ་ནས་ཉམས་ལེན་ལ་ཡ་དེ་ནས་འཇུག་འགྲོ་དགོས་ཀྱི་ཡོད་ས་རེད། དེ་ནས་ཡོད་དུས་སྐབས་སུ་ལ་དེ་ནས་དམིགས་ཡུལ་འབྲིང་འདྲ་པོ་ཡིན་ན་དེ་ནས་ད་དེ་འདྲ་རེ་ཅིག་དགོས་ཀྱི་ཡོད་ས་རེད། སོ་སོ་ང་ཉམས་ལེན་ཡིན་ན་སློབ་སྦྱོང་ཡིན་ན་ཤེས་དགོས་ཀྱི་འདུག་ཉམས་ལེན་ཡིན་ན་ཡང་དེ་ནས་ང་རང་གི་གྲུབ་པ་ཐོབ་དགོས་ཀྱི་འདུག་རྟགས་མཚན་མ་འདོན་དགོས་ཀྱི་འདུག་བསམ་ན་འདྲ་པོ་ཅིག་དེ་འདྲ་གི་དེ་ནས་དམིགས་ཡུལ་ཅིག་འཁྱེར་བསྡད་པ་ཡིན་ན་ཡང་དཔེ་ཡག་པོ་ད་ཡག་པོ་ཡོད་ས་རེད། ད་མ་མཐའ་ནས་ཀྱང་དེ་ནས་ང་རང་ཚོ་གི་ད་མ་མཐའ་མ་མཐའ་ནས་ཀྱང་ག་རེ་དགོས་ཀྱི་རེད་ཟེར་ལབ་དུས་ལ་ད་ང་དེ་འདྲ་གི་ཅིག་དེ་འདྲ་རྒྱ་ཆེན་པོ་མེད་པ་ཡིན་ན་ཡང་མ་མཐའ་ནས་ང་རང་གི་ད་ཅིག་བཤད་གྲྭ་འདྲ་པོ་ཡིན་ན་བཤད་གྲྭ་ལ་ལོ་11་12་ག་ཚོད་ཡོད་པ་ན་དེ་ང་མཐར་ཕྱིན་པ་ཅིག་བྱེད་དགོས་ཀྱི་འདུག་མཐའ་འཁྱོལ་བ་ཅིག་བྱེད་དགོས་ཀྱི་འདུག་དཔེར་ན་ང་རང་ཚོ་སྤྱོད་འཇུག་ནང་ལ་གསུངས་པ་ནས་མ་བརྩམས་པ་ནི་མཆོག་ཡིན་ཏེ་བརྩམས་ན་ལྡོག་པར་མི་བྱའོ་ཞེས་གསུངས་པ་ནང་བཞིན་གྱི་ལས་ཀ་གང་ཡིན་ན་འགོ་མ་བརྩམས་མ་བརྩམས་པར་བཞག་ཞོག་ལས་ཀ་དེ་འགོ་བརྩམས་ཚར་བའི་རྗེས་ལ་རྩ་བ་ཉིད་ནས་དེ་ནས་ང་ཚོ་གིས་རྒྱབ་བཤེར་མ་བྱེད་ད་མདུན་སྐྱོད་བྱེད་ཤོག་མ་འགྲུབ་ཀྱི་བར་དུ་ལ་དེ་ནས་བྱེད་ཤོག་དེ་ནས་གསུངས་པ་ནང་བཞིན་གྱི་དེ་ནས་ང་རང་ཚོ་ལོ་ད་བཤད་གྲྭ་ལོ་12་དཔེ་ཆ་ལྟ་ཡས་འདྲ་པོ་ཡིན་ན་ད་ང་ལོ་12་དེ་རིང་ལ་རྐྱེན་བར་ཆད་ག་ཚོད་བྱུང་ན་ཡང་ང་རང་ ཅིག་རྒྱབ་བཤེར་མ་བྱས་པ་ཅིག་མདུན་སྐྱོད་བྱེད་ཀྱི་ཡིན། ཚར་བ་ཅིག་བྱེད་ཀྱི་ཡིན་བསམ་ན་བ་ཅིག་མ་མཐའ་ནས་དེ་ནས་གོ་དགོས་ཡོད་ས་རེད། དེ་ནས་ཉམས་ལེན་བྱེད་ཀྱི་ཡིན་ན་ང་ད་ཉམས་ལེན་འདི་མ་ཚར་གྱི་བར་དུ་ལ་ཉམས་ལེན་འདི་ཅིག་ལོ་གསུམ་ཕྱོགས་གསུམ་ད་ཟེར་ན་མི་འདུག་ད་ཅིག་ལོ་ག་ཚོད་ཀྱི་རིང་ལ་སོ་སོ་གི་སྒྲིག་འཛུགས་ཀྱི་ག་ཚོད་ཡོད་པ་ཡིན་ན་དེ་ཚར་དེ་མ་མཐའ་འཁྱོལ་པ་ཅིག་བྱེད་ཀྱི་ཡིན་བསམ་ན་འདྲ་པོ་ཅིག་ཡོད་ན། ད་ང་ཚོ་གི་བསམ་བློ་བཏང་སྟངས་རབ་འབྲིང་ཐ་མ་རྣམས་ད་འདི་འདྲ་པོ་ཡིན་ན་ཐ་མ་ཐ་མ་འདྲ་པོ་ཅིག་རེད། དེ་འདྲའི་ད་ང་ཚོ་ཡིན་གཅིག་མིན་གཅིག་ང་རང་ཚོ་ལ་ཡང་བསམ་བློ་བཏང་སྟངས་དེ་འདྲ་ཅིག་དགོས་ཀྱི་ཡོད་ས། དེ་མེད་པ་ཡིན་ན་དེ་ནས་ང་ཚོ་ཅིག་གྲྭ་པ་བླ་མ་འདྲ་པོ་ཡིན་ན་ཡང་ད་ག་རེ་ཡིན་ན་ཡང་ལམ་འགྲོ་ཞེ་དྲག་དེ་ནས་མ་ཡོང་བ་ལ་སོགས་པ་དེ་ནས་དཀའ་ངལ་ཅིག་ཡོང་ཐུབ་ཀྱི་ཡོད་ས་རེད་བསམ་དྲན་གྱི་འདུག་རེད་བ། དེ་ནས་ཡིན་དུས་སྐབས་སུ་ལ་ད་དེ་གང་ཟེར། ང་ཚོ་དེ་དེ་རིང་དེ་ནས་ང་དམིགས་ཡུལ་འཁྱེར་སྟངས་སྐོར་ལ་དེ་གྲྭ་པ་བླ་མ་དམིགས་ཡུལ་འཁྱེར་སྟངས་སྐོར་ལ་དེ་ང་རང་གི་དེ་ནས་འདྲ་པོ་ཅིག་ད་གང་ཤེས་འདྲ་པོ་ཅིག་དེ་ནས་ཞུས་པ་ཡིན། དེ་ནས་ང་རང་གི་དེ་ནས་མི་ཚེ་དང་འདྲ་བ་ནས་དེ་ནས་འགའ་ཤས་ཞུས་པ་ཡིན། འདི་ལ་ཡང་དེ་ནས་ནོར་བ་དང་འཁྲུལ་བ་ལ་སོགས་པ་འདྲ་པོ་ཡོད་ན་དེ་ནས་ཅིག་མཁས་དབང་དམ་པ་རྣམས་དང་དེ་ནས་གང་ཟེར་རྣམས་ལ་དེ་ནས་བཟོ་བཟོ་ཞུ་ཡས་དང་། ཡང་དེ་ནས་ལྷག་པར་དུ་དེ་ནས་དེ་རིང་ཁྲ་འགུ་མི་ཏྲའི་ཚོགས་པའི་ངོས་ནས་དེ་ནས་གྲུ་ཕྲན་ལྟ་བུ་གང་གང་མི་ཤེས་རྨོངས་པ་ཅིག་ལ་ཡང་དེ་ནས་བཤད་ཀྱི་དེ་ནས་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།